བློ་གྲོས་ཁང་བཟང་བསླབ་གསུམ་ནོར་གྱིས་ཕྱུག། བཟང་པོའི་འཕྲིན་ལས་གདུལ་བྱའི་དཔལ་དུ་ཤར། གྲགས་པའི་འོད་ཟེར་འཛམ་གླིང་ཕྱོགས་བཅུར་འཕྲོ། བློ་བཟང་གྲགས་པའི་ཞབས་ལ་ཕྱག་འཚལ་ལོ། འོ་ལགས་སོ། དེ་ནས་ད་དེ་རིང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྣམ་པར་ཐར་པ་དེ་ནས་དད་པའི་འཇུག་ངོགས་ད་ང་ཚོ་ཉི་མ་གསུམ་པ་བཞི་པ་འདྲ་བོ་ཞིག་ཆགས་ཀྱི་ཡོད། ཨ་ནི་སོང་ཙང་ད་དེ་རིང་འདི་ན་མ་ད་གང་ཅིར་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ད་རྣམ་ཐར་ནམ་རྒྱུན་ན་ང་ཚོ་མདོར་བསྡུས་མདོར་བསྡུས་བྱས་ནས་ཞུ་དུས་སྒང་ལ། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མར་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཞེས་ཨ་ནི་གསུངས་པ་ནང་བཞིན། ད་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ་ལབ་ས་དེ་ན་མ་འདུག་སེ་ད་ཞུ་ཡ་རེད་ཤག་ཨ་ནི་ཁ་སང་ན་ཨ་ནི་ད་སློབ་ཚན་ན་མ་སོང་དོན་ཚན་ན་མ་སོང་ན་སྡེ་ཚན་ཁག་གཉིས་འདྲ་བོ་ཞིག་ཆགས་སོང་། ཨ་ནི་དང་པོ་དེ་ལ་སྐུ་སྐྱེ་བ་གང་དུ་བཞེས་པའི་གནས་དང་གང་དུ་བཞེས་པའི་ཚུལ། ཨ་ནི་ཐོག་མའི་མཚན་གསོལ་བ། ཨ་ནི་ཡབ་ཡུམ་གྱི་མཚན། ཨ་ནི་གཅིག་བྱིས་པ་དགུང་ལོ་ཆུང་ཆུང་གི་གནས་སྐབས་ན་ཡང་ཨ་ནི་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ཨ་ནི་དངོས་གནས་དྲང་གནས་དཔེ་ད་ཐུགས་བརྩེ་བའི་ཀུན་ནས་བསླངས་ནས་བསྐྱངས་ཚུལ་སོགས་ལ་ཨ་ནི་སྡེ་ཚན་དང་པོ་དེ་ནང་ལ་འོ་འདུག་གསུང་གི་འདུག་ཨ་ནི་སྡེ་ཚན་གཉིས་པ་ནང་ལོགས་ལ་ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའམ། དེ་ཡང་མིན་ན་ནི་སངས་རྒྱས་ཀྱི་བསྟན་པ་ལ་ཞུགས་པའི་ཚུལ། ཡང་མིན་ན་ནི་ད་ང་ཚོ་གི་རེ་བ་ཚིག་དང་པོ་དགེ་ཚུལ་གྱི་སྡོམ་པ་བཞེས་སྟངས་ཀྱི་སྐོར་དང་། ཨ་ནི་ཁོང་དགུང་ལོ་བྱིས་པའི་གནས་སྐབས་ཡིན་ན་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་སྐུའི་སྐྱེ་བ་སྔ་མའི་བག་ཆགས་བཟང་པོ་ག་འདྲས་ཡོད་མེད་འོ་དེ་སྐོར་ལ་ད་ཡ་གཅིག་ཡ་མང་པོ་ཞིག་གསུངས་སོང་། ད་དེ་རིང་འདི་ན་ཨ་ནི་ད་གང་ཅིར་ད་གཞུང་ལུགས་ལ་ཐོས་བསམ་ར་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ་ཟེར་ནས་ཐོས་བསམ་མཛད་ཚུལ་དེ་ལ་ཡང་སྤྱིར་དེ་ནི་མདོ་ཕྱོགས་ལ་ཐོས་བསམ་མཛད་ཚུལ་གཅིག་དང་། ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཨ་ནི་ཕྱོགས་ལ་ཨ་ནི་ཐོས་བསམ་མཛད་ཚུལ་གཉིས་ཡོད་པ་ལ། ད་དང་པོ་ཕར་ཕྱིན་ཐེག་པའི་གཞུང་ལུགས་ལ་ཨ་ནི་ཐོས་བསམ་མཛད་ཚུལ་དེ་ག་འདྲས་ཟེར་རེད་ལབ་དུས་སྒང་ལ། འོ་ད་ད་ལྟ་འདི་ན་མ་འདུག་སེ་གསུང་ཡ་དེ་འོ་དེ་རེད་དོ། སོང་ཙང་ད་ད་ལྟ་འདི་ཨ་ནི་ང་ཚོ་ད་ས་བཅད་ན་མ་སོང་ན་ས་བཅད་ཁོ་རང་ལ་ཐོག་མར་ཕ་རོལ་ཏུ་ཕྱིན་པའི་ཐེག་པ་ལ་གཙོ་བོར་བརྩམས་པའི་མང་དུ་ཐོས་པ་ཡོངས་སུ་བཙལ་བའི་རིམ་པ་ཕྱེ་བ་སྟེ་ཨ་ནི་གསུམ་པའོ་ཞེས་གསུངས་པ་ནང་བཞིན། ད་གང་ཅིར་ཨ་ནི་སྐབས་གསུམ་པ་ལབ་ན་རེད། རིམ་པ་ཕྱེ་བ་གསུམ་པའི་གི་སྐོར་ལ་མ་འདུག་སེ་ཞུ་ཡོང་དགོས་པ་རེད། ད་ཡིན་དུས་སྒང་ལ་རིམ་པ་ཕྱེ་བ་གསུམ་པའི་སྐོར་ལ་ཨ་ནི་ད་གང་ཅིར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་ཕར་ཕྱིན་ཐེག་པའི་གཞུང་ལུགས་ལ་ཐོས་བསམ་ག་འདྲས་ག་འདྲས་སེ་མཛད་པ་རེད་ལབ་ན། ད་དྲི་བ་དེ་དེ་ཡོང་དགོས་པ་རེད་བ། ད་དེ་ན་རེད། ད་ད་ལྟ་རྣམ་ཐར་ཨ་ནི་མཁས་གྲུབ་དགེ་ལེགས་དཔལ་བཟང་པོས་མཛད་པའི་དེ་ནི་རྣམ་ཐར་དད་པའི་འཇུག་ངོགས་ནང་ལ་ཨ་ནི་ག་རེ་གསུངས་འདུག་ཞུ་ན། དེ་ལྟར་ཡང་དེ་ལྟར་རབ་ཏུ་བྱུང་ནས་འདི་སྙམ་དུ་ཡོངས་སུ་རྟོག་པར་མཛད་དེ། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་རབ་བྱུང་གི་སྡོམ་པ་ལེགས་པར་བཞེས་པའི་རྗེས་སུ་ད་དགུང་ལོ་བདུན་བརྒྱད་ཀྱི་གནས་སྐབས་ལ་ཡང་ཨ་ནི་ག་རེ་རེད། ད་ཁོང་གི་ཐུགས་ཀྱི་དགོངས་པའམ་ཡང་མིན་ན་ནི་ཐུགས་དགོངས་ལ་ག་འདྲས་འདུག་ལབ་ན། ཆོས་ཀྱི་རྗེ་སངས་རྒྱས་བཅོམ་ལྡན་འདས་ཉིད་ཀྱི་རྗེས་སུ་ལེགས་པར་ཞུགས་པའི་ཆོས་འདུལ་བ་ལ་རབ་ཏུ་བྱུང་བ་བདག་གིས་ལས་སུ་བྱ་བ་ནི་གཉིས་ཤིག་བཀའ་སྩལ་ཏེ། འོ་ད་སངས་རྒྱས་བཅོམ་ལྡན་འདས་མཉམ་མེད་ཤཱཀྱ་ཐུབ་པ་གིས་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཨ་ནི་རྗེས་སུ་འཇུག་པའམ་སངས་རྒྱས་ཀྱི་བསྟན་པ་ལ་རབ་ཏུ་བྱུང་བའི་གང་ཟག་རྣམས་ལ་ཨ་ནི་ད་ང་རང་ཚོ་ལས་འགན་ན་མ་སོང་ན་ཁག་གཉིས་འདུག་གསུང་གི་འདུག་ཨ། ཁོ་དངོས་གནས་རེད་ཡང་རེད། ད་ང་རང་ཚོ་ར་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ལབ་དུས་སྒང་ལ་ད་རབ་ཏུ་བྱུང་ཡ་དེ་ང་ཚོ་ཚོང་བཏང་ཡའི་ཆེད་དུ་རབ་ཏུ་བྱུང་སྐྱོ་མ་རེད་བ། ར་ང་ཚོ་པེ་ཤ་བསགས་ཡའི་ཆེད་དུ་རབ་ཏུ་བྱུང་སྐྱོ་མ་རེད་བ། འོ་ང་ཚོ་ཁང་པ་ཨ་བོ་རྒྱག་ཡའི་ཆེད་དུ་རབ་ཏུ་བྱུང་སྐྱོ་མ་རེད་བ། བྱས་ཙང་ད་རབ་ཏུ་བྱུང་བའི་རྗེས་ལ་ཨ་ནི་ལས་འགན་ན་མ་སོང་ན་གཉིས་འདུག་གསུང་གི་ཡོད་རེད་ད། རོ། ད་རབ་ཏུ་བྱུང་བའི་ལས་འགན་གཉིས་དེ་ག་རེ་རེད་ཤག་ལབ་དུས་སྒང་ལ། རབ་ཏུ་བྱུང་བ་བདག་གིས་ནི་ལས་སུ་བྱ་བ་ནི་གཉིས་ཤིག་བཀའ་སྩལ་ཏེ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་རབ་བྱུང་རྣམས་ལ་འོ་ལས་འགན་ན་མ་སོང་ན་གཉིས་གསུངས་གནང་ཤག་གསུང་གི་རེད། དེ་གཉིས་ག་རེ་ག་རེ་རེད་ཟེར་ན། འདི་ལྟར་ཀློག་པ་ཐོས་བསམ་དང་སྒྲུབ་པ་བསམ་གཏན་གྱི་རིམ་པའོ། འོ་ད་གཞུང་ལུགས་ལ་ཐོས་བསམ་སློབ་སྦྱོང་བྱེད་ཡ་དང་ཐོས་བསམ་སློབ་སྦྱོང་བྱས་ཚར་བའི་མཇུག་དེ་ལ་ཨ་ནི་སྒྲུབ་པ་ཉམས་ལེན་བྱེད་ཡ་གི་རིམ་པ་གཉིས་གསུངས་ཤག་ད་འོ་ད་རབ་བྱུང་གི་ལས་འགན་ཏིག་ཏིག་དེ་འོ་དེ་རེད། ད་འདི་ང་རང་ཚོ་ལ་དུས་དང་རྣམ་པ་ཀུན་ཏུ་ཨ་ནི་མགོ་ཚོས་དགོས་པ་རེད་བ། འོ་ད་ང་ཚོ་གི་དཔེ་ཆ་སློབ་སྦྱོང་ད་ལྟ་ང་ཚོ་གི་གཞུང་ཆེ་ཁག་ལ་སློབ་སྦྱོང་བྱེད་དགོས་པ་རེད། སློབ་སྦྱོང་བྱེད་ཡ་གི་དགོས་པ་དམིགས་ཡུལ་དེ་ག་རེ་རེད་ཤག་ལབ་དུས་སྒང་ལ་སྒྲུབ་པ་ཉམས་ལེན་བྱེད་ཡ་དེ་རེད། ད་སྒྲུབ་པ་ཉམས་ལེན་བྱེད་ལབ་དུས་སྒང་ལ་ཆོས་ཉམས་ལེན་བྱེད་ཡ་རེད། ཆོས་ཉམས་ལེན་བྱེད་ཡ་དེ་ག་རེ་རེད་ལབ་དུས་སྒང་ལ་སེམས་རྒྱུད་འདུལ་ཡ་ཆེད་དུ་རེད་བ། རེད་བ། ད་གང་ཅི་ང་རང་ཚོ་གི་རེད་བ་དཔེ་ཆ་ལྟ་གི་ཡིན་ནའང་འདྲ། འོ་མཚམས་ལ་བསྡད་ཀྱི་ཡིན་ནའང་འདྲ། ཨ་ནི་ག་རེ་མདོར་བསྡུ་ན་ཆོས་ཀྱི་རེད་བ། ད་གང་ཅི་ཕྱག་བསགས་ཀྱི་ཡིན་ནའང་འདྲ། སྐོར་ར་བསགས་ཀྱི་ཡིན་ནའང་འདྲ། འོ་ལགས་སོ་ཚོགས་ལ་འགྲོ་གི་ཡིན་ནའང་འདྲ། ད་ག་རེ་བྱེད་ཀྱི་ཡིན་ན། དོན་དག་ཨ་མ་དེ་ག་རེ་རེད་ལབ་དུས་སྒང་ལ། འོ་ད་དེ་ནི་ཡ་སེམས་རྒྱུད་འདུལ་ཡ་ཆེད་དུ་རེད། ད་གང་ཅི་ད་ག་རང་རེད། ད་དོན་དག་རྡོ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 ག་དེ་དེ་རེད་ད། སུ་གང་ཟག་སུ་དང་གང་གིས་གང་དང་གང་གིས་ཆོས་བྱེད་ཆོས་རྣམ་པར་དག་པ་སྒྲུབ་སྒྲུབ་པ་ཉམས་ལེན་བྱེད་ལབ་ན་མ་ལབ་ན་ག་རེ་རེད་ལབ་དུས་སྒང་ལ་སེམས་རྒྱུད་འདུལ་ཡ་ཡི་ཆེད་དུ། ཨོ་ད་མཐའ་མའི་གི་རོ་ང་ཚོ་གི་ཕུཊ་བོལ་རྩེ་མཁན་ནས་པོ་ལི་རྩེ་མཁན་དེ་ཚོ་གི་རྩེ་གི་འདུག་ཨ། ཁོ་ཚོ་གི་པོ་ལི་ཡར་རིལ་མར་རིལ་ཡར་མར་མི་མང་པོ་ཧ་རུ་བ་རུ་བྱས་ནས་ཞེ་པོ་ཅིག་ཡར་ཐེ་མར་ཐེ་ཞེ་པོ་ཅིག་གི་འདུག་ག་རེ་ཆེད་དུ། ཕ་ཡི་ནང་ལ་བླུག་ཡ་ཡི་ཆེད་དུ་རོ། གོལ་བླུག་ཡ་ཡི་ཆེད་དུ་རོ། ཁོ་ཚོའི་དམིགས་ཡུལ་གཙོ་དེ་ག་རེ་རེད་ལབ་དུས་སྒང་ལ་དོན་དག་དེ་ག་རེ་རེད་ཟེར་ན། པོ་ལི་དེ་ཕ་ཡི་ནང་ལ་ག་རེ་ད་ཁོ་རང་ཚོ་ཅིག་ཚང་མ་འདྲ་ལྕགས་དྲ་འདྲ་བོ་ཅིག་འདུག་ཨོ་དེ་ནང་ལ་བླུག་ཡ་ཡི་ཆེད་དུ་རེད་ད། ཨོ་ད་ང་རང་ཚོ་རབ་བྱུང་རྣམས་ཀྱིས་ཨེ་ནས་ཅིག་ཡ་ད་ཅིག་གསོ་སྦྱོང་འགྲོ་ཚོགས་ལ་འགྲོ་དེ་ཅིག་ཆོས་དགེ་བ་མང་པོ་ཅིག་སྒྲུབ་ཀྱིན་ཟེར་གོ་ཨ་རེད། ད་དེ་ཐམས་ཅད་ག་རེ་ཆེད་དུ་རེད་ལབ་དུས་སྒང་ལ་ཨོ་ད་སེམས་རྒྱུད་འདུལ་ཡ་ཆེད་དུ་རེད་ད། ཨོ་ད་མཐའ་མ་དེ་ལ་སེམས་རྒྱུད་དེ་ཡག་པོ་ཞིག་མ་འདུལ་ན། ཨེ་ནས་ད་ཆོས་དཔེ་ཆ་ག་ཚོད་ཤེས་དགེ་བ་བསགས་མཚམས་བསྙེན་སྒྲུབ་ག་ཚོད་བཏང་ན་སེམས་རྒྱུད་དེ་གྱོང་རུ་གྱོང་རུ་གྱོང་རུ་འགྲོ་གི་ཡོད་ན་ཨེ་ནམ་རྒྱུན་ན་ང་ཚོ་གི་དཔེ་བཞག་གི་འདུག་ཨ། སི་མེན་ལ་ཆུ་ལོག་རྒྱུ་ནང་བཞིན་ཆགས་ཀྱི་རེད། རོ། སི་མེན་ལ་ཆུ་ལོག་ན་མཁྲེགས་རུ་མཁྲེགས་རུ་མཁྲེགས་རུ་འགྲོ་གི་འདུག་ཨ། ཨོ་དེ་ནང་བཞིན་མ་འགྲོ་བ་ཞིག་དགོས་ཀྱི་ཡོད་རེད་ད། ཨོ་ད་འདི་ལྟར་ཀློག་པ་ཐོས་བསམ་དང་སྒྲུབ་པ་ཉམས་ལེན་གྱི་རིམ་པའོ། དེ་བས་ན་བདག་གིས་ཀྱང་ལོ་བྱེད་དང་པོ་ཀློག་པ་ཐོས་བསམ་གྱི་སྒོ་ནས་རྒྱལ་བའི་གསུང་རབ་ལེགས་པར་གསུངས་པའི་རྒྱ་མཚོ་ཆེན་པོ་བཤེས་གཉེན་མཁས་པའི་དེད་དཔོན་ལ་བསྟེན་ཏེ། ཨོ་ད་ང་ཚོ་ཡི་ག་རེ་ལབ་འདུག་ག་ལ། ད་དེ་བས་ན་ཟེར་བ་བདག་གིས་ཀྱང་ལབ་འདུག་ག་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་དགོངས་པ་ལ་ད་ང་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཚར་བ་རེད་སོང་ཙང་ད་དང་པོ་ཨེ་ནི་རོ་ད་སྒྲུབ་པ་བསམ་གཏན་གྱི་རིམ་པ་དེ་ཡོང་ང་ལ་ཀློག་པ་ཐོས་བསམ་དེ་སྔོན་ལ་འགྲོ་དགོས་ཀྱི་རེད་བ། བྱས་ཙང་ད་གཞུང་ལུགས་མཐའ་དག་ལ་ཀློག་པ་ཐོས་བསམ་གྱི་སྒོ་ནས་ཨེ་ནི་གང་བྱེད་ད་ཅིག་ཡ་སློབ་གཉེར་མཐར་ཕྱིན་པ་ཅིག་བྱེད་དགོས་འདུག་དེ་ཡང་ཨོ་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་དགེ་བའི་བཤེས་གཉེན་མཁས་པ་ཅིག་ལ་བསྟེན་ན་བྱེད་དགོས་ཀྱི་འདུག་ཨོ་ད་ཐུགས་ལ་ཨོ་དེ་འདྲ་ཞིག་ཡོད་རེད་གསུངས་སོང་ཨ། དེ་བས་ན་བདག་གིས་ཀྱང་སུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དང་པོ་བྱེད་དང་པོ་ལབ་ན་དང་པོ་བཏང་རྐྱང་དེ་ལ། ཀློག་པ་ཐོས་བསམ་ལབ་དུས་སྒང་ལ་གཞུང་ལུགས་ལ་ཐོས་བསམ་གྱི་སྒོ་ནས། ག་རེ་ལ་རྒྱལ་བའི་གསུང་རབ་ལེགས་པར་གསུངས་པའི་རྒྱ་མཚོ་ཆེན་པོ་ཟེར་ན་རྒྱལ་བའི་གསུང་རབ་མཐའ་དག་ལ་རྒྱ་མཚོ་ཟེར་དུས་སྒང་ལ་མང་པོ་གི་སྐད་ཆ་རེད་བ། མདོར་ན་རྒྱལ་བའི་གསུང་རབ་ཡོངས་རྫོགས་ལ། ཨོ་ག་འདྲ་ལོ་ཐོས་བསམ་སློབ་གཉེར་ཐོས་བསམ་སློབ་གཉེར་བྱེད་ཀྱི་ཡིན་ན་ག་འདྲ་ཟེར་བཤེས་གཉེན་མཁས་པའི་དེད་དཔོན་ལ་བསྟེན་ཏེ། ཨོ་ད་ཐོས་བསམ་སློབ་གཉེར་བྱེད་པ་ལ་རང་ལ་དགེ་བའི་བཤེས་གཉེན་ཨོ་དེ་ནི་མཁས་པ་ཅིག་དང་ཚད་དང་ལྡན་པ་ཅིག་ཡོང་དགོས་ཀྱི་ཡོད་དུས་སྒང་ལ་བྱས་ཙང་བཤེས་གཉེན་མཁས་པའི་དེད་དཔོན་ལ་བསྟེན་ཏེ། དེད་དཔོན་ལབ་ཡ་དེ་ནམ་རྒྱུན་ན་ང་ཚོ་གི་རོ་མདོར་བསྡུ་ན་རང་ལ་ཉམས་མྱོང་ཡོད་ཀྱོག་ཅིག་དང་རང་ལ་ཤེས་ཚད་ན་མ་སོང་ན་ཅིག་ཆ་ཚང་རྒྱུས་ཡོད་ཀྱོག་ཅིག་དགོས་ཀྱི་རོ། དེད་དཔོན་ལབ་དུས་སྒང་ལ་རྒྱ་མཚོ་ནང་ལ་སྔར་ཨེ་ནི་ཚོང་པ་རྣམས་རྒྱ་མཚོའི་ནང་ལ་གྲུ་གཟིངས་བཏང་ན་ནོར་བུ་ལེན་ག་འགྲོ་དུས་སྒང་ལ་དེ་ནང་ལ་ཉམས་མྱོང་ཡོད་ཀྱོག་མི་ཅིག་ཁྲིད་དགོས་ར། ད་ལམ་སྟོན་པའམ་འགོ་ཁྲིད་བྱེད་མཁན་ཅིག་ཨོ་ད་ཁོའི་ས་རྒྱུས་ཆུ་རྒྱུས་ལུང་རྒྱུས་ཆ་ཚང་ཡོད་ཀྱོག་མི་མཁས་པ་ཅིག་ཁྲིད་དུས་སྒང་ལ་ཁོ་གི་ལམ་སྟོན་སྒང་ལ་ད་གྲུ་ཡ་བཏང་ཨེ་ནི་ནོར་བུ་ལེན་ག་ཆ་ཚང་ཅིག་ག་ཆ་ཚང་ད་ང་རང་ཚོ་ཨོ་ད་གཞུང་ལུགས་གང་ག་ལ་དངོས་གནས་དྲང་གནས་ཅིག་ཡ་མཁས་པ་ཡོད་ཀྱོག་ཨེ་ནི་ཅིག་གི་མཁྱེན་པ་ཡོད་ཀྱོག་ད་དེ་འདྲས་ཀྱི་ཆ་ཚང་རྒྱུས་ཡོད་ཀྱོག་ཅིག་ཨོ་མཁས་པའི་དགེ་བའི་བཤེས་གཉེན་ཨོ་དེ་འདྲས་ཅིག་ལ་བསྟེན་ནས་ཨོ་ད་གཞུང་ལ་ཐོས་བསམ་བྱེད་དགོས་ཀྱི་རེད། དེད་དཔོན་ལ་བསྟེན་ཏེ། བརྩོན་འགྲུས་ཀྱིས་བརྩོན་པའི་གྲུ་བོ་དུས་དང་མཐུན་པར། རོ། དུས་དང་མཐུན་པའི་རླུང་གིས་བསྐྱོད་ནས་རྣམ་པར་དཔྱོད་པས་བསྐལ་པར་བརྫི་བ་མེད་པར་གཟོ་བས་འཇུག་པར་བྱའོ་སྙམ་དུ་དགོངས་ཏེ། ཨོ་ད་བྱས་ཙང་བཤེས་གཉེན་མཁས་པའི་དེད་དཔོན་ལ་བསྟེན་ན་རང་ཉིད་ཀྱིས་ཡང་བརྩོན་པ་དྲག་པོ་བསྟེན། ཨོ་ད་ག་རང་ནང་བཞིན་ད་ང་ཅིག་ཡ་ད་མདོར་བསྡུ་ན་མཐུན་རྐྱེན་ཚང་མ་ཚང་བའི་སྒོ་ནས། རོ། དགེ་བའི་བཤེས་གཉེན་མཁས་པ་ཡོད་པ་ཅིག་སོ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 འི་བརྩོན་འགྲུས་མེད་ན་ཕན་ཡ་མེད་བ། སོ་སོའི་བརྩོན་འགྲུས་ག་ཚོད་ཡོད་ན་ཡང་ཕ་ན་ཡང་སློབ་སྟོན་བྱེད་མཁན་ཅིག་ཡག་པོ་ཅིག་མེད་ན་དེ་ཡང་ཡོང་ཡ་ཡོད་མ་རེད། བྱས་ཙང་ཨོ་ད་བྱས་ཙང་སངས་རྒྱས་ཀྱི་བློ་གཞུང་ལ་དང་པོ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་བཀའ་གནང་ཤག་ཟེར་ན་རབ་ཏུ་བྱུང་བ་ལ་བྱ་བ་གཉིས་བཀའ་གནང་ཤག་ཀློག་པ་ཐོས་བསམ་དང་སྒྲུབ་པ་ཉམས་ལེན། ཨོ་ད་དེ་ན་ཡང་སྒྲུབ་པ་ཉམས་ལེན་ཡོང་བ་ལ་དང་པོ་ཐོས་བསམ་བྱེད། དང་པོ་ཐོས་བསམ་བྱེད་པ་ལ་ཨོ་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་གི་དྲུང་དུ་དྲུང་ནས། ཨོ་གཞུང་ལུགས་མཐའ་དག་གི་མཐའ་དག་ལ་ཐོས་པ་ཡག་པོ་བསགས་ན་དེ་དག་ལ་རང་ཉིད་བརྩོན་པ་དྲག་པོ་ལ་བརྟེན་ནས། འོ་ནམ་རྒྱུན་ན་ང་ཚོ་ཡོད་ལྷག་བསམ་རྣམ་པར་དག་པའི་དར་ཆེན་འཕྱར། བརྩོན་འགྲུས་ལྷོད་པ་མེད་པར་རླུང་གིས་བསྐྱོན། རླུང་གིས་བསྐྱོན། ཐོས་བསམ་སྒོམ་པའི་གྲུ་གཟིངས་ལེགས་བསྡམས་ན། ལུས་ཅན་འཁོར་བའི་མཚོ་ལས་སྒྲོལ་བར་ཤོག་འདི་གསུངས་དེ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུངས་སྐྱོར་རོ། འོ་ལྷག་བསམ་རྣམ་པར་དག་པའི་ད་བྱས་ཙང་ག་རེ་ཟེར་གྲུ་གཟིངས་ནང་ལོགས་ལ་ཕར་འགྲོ་སྐྱོར་དཔེ་ལ་སྦྱར་ར་རོ། འོ་ད་འོ་འདུག་སེ་རེད་ཤག་རོ་དགོངས་ཏེ། དེ་ཡང་། གངས་རི་དཔལ་དང་ལྡན་པ་ཡོངས་སུ་བསྐོར་བའི་ཁ་བ་ཅན་གྱི་ལྗོངས་འདིར། འོ་བོད་གངས་ཅན་གྱི་ལྗོངས་འདིར་ཟེར་བ་རེད་ད། རོ། གངས་རི་དཔལ་དང་ལྡན་པ་ཡོངས་སུ་བསྐོར་བའི་ཁ་བ་ཅན་གྱི་སྤྱི་བཏང་གི་ནང་བོད་ལ་ང་ཚོ་གི་ནི་མཚན་མང་པོ་གསོལ་ཡོད་རེད་བ། བོད་ཁ་བ་ཅན་ཟེར་དུས་སྒང་ལ་ད་དངོས་གནས་ཁ་བ་གངས་དང་རི་དང་ཁ་བ་ལ་སོགས་པ་མང་པོ་ཡོད་དུས་སྒང་ལ་ཁ་བ་ཅན་ལབ་དགོས། ཡང་མིན་ན་ནི་ད་བོད་གངས་ཅན་གྱི་ལྗོངས་དེ་ཐ་ན་གངས་རི་གི་གླིང་བསྐོར་ཡོད་དུས་སྒང་ལ་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་གི་ལབ་གི་འདུག་བ། འོ་ད་ད་ག་ནང་བཞིན་འཛམ་གླིང་ཡང་ཐོག་ཟེར་གྱི་འདུག་བ། འཛམ་བུ་གླིང་གི་མཐོ་ཤོས་དེ་སྒང་ལ་བསྡད་ཡོད་དུས་སྒང་ལ་འཛམ་གླིང་ཡང་ཐོག་ཟེར། ད་གང་ཅི་མདོར་བསྡུ་ན་ཁ་བ་ཅན་གྱི་ལྗོངས་འདིར། སྔོན་གྱི་ཆོས་རྒྱལ་བྱང་ཆུབ་སེམས་དཔའ་རྣམས་དང་། ལོ་ཙཱ་བ་དང་པཎྜི་ཏ་མཁས་གྲུབ་རིམ་པར་བྱོན་པ་རྣམས་ཀྱིས་ལོ་པཎ་ལབ་ན། ལོ་པཎ་ཟེར་དེ་ཚིག་དེ་ཡང་ང་ཚོ་ག་དུས་ཡིན་ན་མགོ་ཚོས་དགོས་པ་དང་། ལོ་ཙཱ་བ་དང་པཎྜི་ཏ་གཉིས་ཀ་བསྡུས་ཚིག་དེ་ལ་ག་རེ་ལབ་དགོས་རེད། ལོ་པཎ་ལབ་དགོས་རེད། ནམ་རྒྱུན་ན་ང་ཚོ་ཁ་ཉན་མའི་ནང་ལ་ཡོད་པ་མཁས་གྲུབ་ལོ་པཎ་རྣམས་ལ་ཕྱག་འཚལ་ལོ་ལབ་ཡ་ཅིག་ཡོད་པ། འོ་དེ་རེད། མཁས་གྲུབ་རིམ་པར་བྱོན་པ་རྣམས་ཀྱིས་བྱིན་གྱིས་བརླབས་ཤིང་། འོ་ད་བོད་གངས་ཅན་གྱི་ལྗོངས་དེ་ག་རེ་རེད་ལབ་ན། སྔོན་ཆོས་རྒྱལ་རོ། ད་ད་ག་ན་ཆོས་རྒྱལ་ག་རེ་ལ་ད་སྲོང་བཙན་སྒམ་པོ་དང་ཁྲི་སྲོང་ལྡེ་བཙན་ལ་སོགས་པའི་དངོས་གནས་ཆོས་ཀྱི་རྒྱལ་པོ། ད་བོད་གངས་ཅན་གྱི་ལྗོངས་སུ་སངས་རྒྱས་ཀྱི་བསྟན་པ་ཨེ་ནི་རྒྱ་གར་ན་འོ་དངོས་གནས་དྲང་གནས་ཅིག་ཡ་འགྲོ་སོང་མང་པོ་དང་གསེར་དངུལ་མང་པོ་ཞིག་ཕངས་མེད་དུ་བཏང་པ་ལ་བརྟེན་ན་ཨེ་ནི་བོད་ཀྱི་གཞོན་ནུ་མང་པོ་ཞིག་རྒྱ་གར་ལ་སློབ་སྦྱོང་ལ་དང་། རྒྱ་གར་གྱི་པཎྜི་ཏ་མང་པོ་ཞིག་བོད་གངས་ཅན་གྱི་ལྗོངས་སུ་བཞུགས་ནས་ཨེ་ནི་བོད་གངས་ཅན་གྱི་ལྗོངས་སུ་སངས་རྒྱས་ཀྱི་བསྟན་པ་དཔེ་ད་ཅིག་ཡག་པོ་ཞེ་པོ་ཅིག་བཙུགས་གནང་བ་རེད་བ། སུ་གིས། ཆོས་ཀྱི་རྒྱལ་པོ་ཆོས་རྒྱལ། འོ་ད་སྲོང་བཙན་སྒམ་པོ་དང་ཁྲི་སྲོང་ལྡེ་བཙན་ལ་སོགས་པའི་ཆོས་རྒྱལ་རྣམས་ཀྱིས། ད་ག་རང་ནང་བཞིན་བྱང་ཆུབ་སེམས་དཔའ་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ལ་སོགས་པ། ད་ད་ག་རང་ནང་བཞིན་ཨེ་ནི་ལོ་ཙཱ་བ། ད་ལོ་ཙཱ་བ་དེ་ནས་བློ་ལྡན་ཤེས་རབ་དང་ལོ་ཙཱ་བ་རིན་ཆེན་བཟང་པོ་ལ་སོགས་པ། ད་ལོ་ཙཱ་བ་མང་པོ་ཞེ་པོ་ཅིག་སྐལ་ལྡན་ཤེས་རབ་ལ་སོགས་པ་མང་པོ་ཅིག་ད་ག་ནང་བཞིན་པཎྜི་ཏ་བསམ་གྱིས་མི་ཁྱབ་པ། རྒྱ་གར་གྱི་པཎྜི་ཏ་དེ་ནས་མཁན་ཆེན་ཞི་བ་འཚོ་དང་ཨེ་ནི་ང་ཚོ་ག་རེ་ལ་ད་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་སོགས་པའི་མཁས་གྲུབ་རིམ་པར་བྱོན་པ་རྣམས་ཀྱིས། འོ་ད་བོད་གངས་ཅན་གྱི་ལྗོངས་ཀྱི་བྱིན་གྱིས་བརླབས་ཤིང་། འོ་ད་དངོས་གནས་དྲང་གནས་དེ་ཁོ་རང་ཚོ་གི་ཆོས་དར། ས་ཆ་དེ་ལ་ཕེབས། ས་གཞི་བྱིན་གྱིས་བརླབས། འོ་ལུང་པ་བྱིན་གྱིས་བརླབས། འོ་ད་དེ་ཚོ་གི་བྱིན་གྱིས་བརླབས་ཤིང་། བསྟན་པ་རིན་པོ་ཆེ་ཡོངས་སུ་རྫོགས་པའི་སྒྲོན་མེ་ཆེས་ཆེར་དང་པོ་གསལ་བར་མཛད་པ་དང་། འོ་དངོས་གནས་དྲང་གནས་སྐྱེས་བུ་མཁས་པ་དེ་དག་བོད་གངས་ཅན་གྱི་ལྗོངས་སུ་རོ། དཔེར་ན་ནམ་རྒྱུན་ན་ང་ཚོ་ལབ་ཀྱི་ཡོད། ཨ་ནི་ག་རེ་ལབ་ད་ཆོས་རྒྱལ་མེས་པོ་རྣམ་གསུམ་བཞུགས་པ་རེད། ད་ག་རང་ནང་བཞིན་ཨ་ནི་ག་རེ་ཟེར་ད་གུ་རུ་རིན་པོ་ཆེ། ཨ་ནི་ལྷོའི་ག་ཟེར་མཁན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཨ་ནི་སློབ་དཔོན་པདྨ་འབྱུང་གནས། ཨ་ནི་ག་རེ་ད་ག་རེ་ཟེར་ཨ་ནི་སློབ་དཔོན་ག་ཟེར་མཁན་ཆེན་ཞི་བ་འཚོ་ལ་སོགས་པ་མང་པོ་ཞིག་འདུས་ནས་བསམ་ཡས་གཙུག་ལག་ཁང་བཞེངས་པ་ལ་སོགས་པའི་ད་གང་ཅི་མདོར་བསྡུ་ན་བོད་གངས་ཅན་གྱི་ལྗོངས་སུ་སངས་རྒྱས་ཀྱི་བསྟན་པ་དེ་སྒྲོན་མེ་ནང་བཞིན་ཅིག་ཆེས་ཆེར་ཨ་ནི་གསལ་པོ་ཞེ་པོ་ཞིག་ཨ་ནི་དར་ཞིང་རྒྱས་པར་མཛད་པ་རེད། བར་དུ་བཤེས་གཉེན་དམ་པ་དག་གིས་བསྐྱངས་པར་མཛད། ཨ་ནི་དང་པོ་བཙུགས་པར་མ་མཛད་བར་དུ་ཨ་ནི་དགེ་བའི་བཤེས་གཉེན་ཨ་ནི་མཁས་པ་པཎྜི་ཏ་བསམ་གྱིས་མང་པོ་ཞིག་གིས་དེ་དག་གིས་སངས་རྒྱས་ཀྱི་བསྟན་པ་བསྐྱངས་ནས་ད་ལྟ་ཡང་རྒྱུན་ཅུང་ཟད་གནས་པའི་ཡུལ་གྱི་ལྗོངས། འོ་ད་ལྟའི་ཆ་ལ་ཡང་དངོས་གནས་སངས་རྒྱས་ཀྱི་བསྟན་པ་ཡག་ཐག་ཆོད་གནས་པའི་ཡུལ་གྱི་ལྗོངས་མཆོག་ཏུ་གྱུར་པ་ནི་ག་བ་རེད་ལབ་དུས་སྒང་ལ་སྤྱིར་བཏང་གི་ཨ་ནི་བོད་ལ་ཁ་སང་ང་ཚོ་མ་གི་འདི་ངེད་ལ་ཞུ་ཡ་ཡིན་པ། འོ་ད་དབུས་གཙང་ཆོས་ཀྱི་ཞིང་ས་ཞེས་ནམ་རྒྱུན་ན་ལབ་སྲོལ་ཡོད་པ་ནང་བཞིན་ཅིག་འོ་ད་དབུས་གཙང་གི་ས་ཡི་ཆ་འདི་ཉིད་ཡིན་པས། ཕྱོགས་འདིར་བྱོན་པར་བཞེད་པར་འཁྲུངས། ད་གང་ཅི་དོན་དག་ངོ་མའི་གནས་ཚུལ་ལ་ག་རེ་གསུང་དགོས་པ་རེད་ལབ་ན། འོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མདོ་སྨད་ཨ་མདོ་ཕྱོགས་ལ་བཞུགས་པ་དེའི་ཚེ་ན། ད་དགུང་ལོ་15 16ལ་ཕེབས་པ་དེའི་ཚེ་ན། འོ་ད་དེ་ནས་སྤྱིར་བཏང་གི་ཨ་ནི་མདོ་སྨད་ཕྱོགས་ལ་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ད་ཅིག་དངོས་གནས་དྲང་གནས་དུས་དང་མཐུན་པའི་གི་ཨ་ནི་སློབ་སྦྱོང་ལ་སོགས་པ་ཡི་ཏག་ཏག་ནུ་འདུག་ཟེར་ན་སློབ་སྟོན་མཛད་དགོས་པ་རེད། ད་ཡིན་ན་ཡང་དབུས་གཙང་དེ་ད་དངོས་གནས་དྲང་གནས་ཡང་དམིགས་བསལ་གྱི་གནས་བྱིན་རླབས་ཅན་ཅིག་དང་མཁས་པ་པཎྜི་ཏ་བསམ་གྱིས་མི་ཁྱབ་པ་མང་པོ་ཕེབས་པའི་གནས་དང་། ཨ་ནི་དབུས་གཙང་ལ་དེ་ནས་ཆོས་བསླབ་པ་སློབ་གཉེར་བྱེད་ཡ་ལ་སོགས་པ་མཐུན་རྐྱེན་ཆོས་ཀྱི་མདོར་བསྡུ་ན་ཆོས་བྱེད་ཡ་གི་མཐུན་རྐྱེན་ཆ་ཚང་ཡོད་པ། ད་ཡོད་དེ་ཡོད་པ་དེ་ཨ་ནི་ཁ་སང་ད་ཁོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བླ་མ་ཆོས་རྗེ་དོན་གྲུབ་རིན་ཆེན་ཁོ་རང་ཡིན་ན་ཡང་སློབ་གཉེར་གནང་ས་དེ་དབུས་གཙང་ཡིན་དུས་སྒང་ལ། ད་ཁོང་རང་ལ་ཡང་ཨ་ནི་འདུག་སེ་ད་ཅིག་བླ་མ་ག་ས་རྒྱུས་ཡོད་ན་མ་སོང་ན་ཆ་ཚང་ཡོད་རེད། དེ་ཡོད་པར་མ་ཚད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོང་རང་ལ་ཡང་འོ་ད་ཐུགས་ལ་དེ་དག་དེ་འདྲ་ཞིག་འཁྲུངས་ནས། འོ་དམ་པའི་ཆོས་ཀྱི་ད་འོ་དམ་པའི་ཆོས་འཚོལ་བ་ལ་རེད་བ། ད་འོ་དེ་འདྲའི་ད་གང་ཅི་མདོར་བསྡུ་ན་ཐུགས་ཀྱི་དགོངས་པ་ལ་ད་གང་ཅི་དབུས་གཙང་ལ་ཨ་ནི་ཆོས་ཅིག་གི་གཞུང་ལུགས་ཨ་ནི་ཆེ་ཁག་ལ་ཨ་ནི་ཐོས་བསམ་སློབ་གཉེར་མཐར་ཕྱིན་པ་ཞིག་ཨ་ནི་གང་ཟག་གནང་ཡ་ལ་ཨ་ནི་ཕེབས་དགོས་ཀྱི་འདུག་ད་དཀའ་ལས་དང་སྡུག་རུས་ག་རེ་ག་ཚོད་དཀའ་ལས་མོ་ག་ཚོད་ག་རེ་ག་རེ་ཡོད་ན་ཡང་འོ་ད་དབུས་གཙང་ལ་སློབ་གཉེར་ལ་ཕེབས་དགོས་ཀྱི་འདུག་ད་ཐུགས་ཀྱི་དགོངས་པ་ལ་འོ་དེ་འདྲ་ཞིག་ཡོད་རེད་གསུང་གི་ཡོད་རེད་ད།